རྫས་གཅིག་དེ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་ཨ་ནི་ག་རེ་ཟེར། དེ་མ་བརྗོད་ན་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་པར་ཐལ། ཁྱབ་རེད་བ། ད་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་ཐལ། ཅིའི་ཕྱིར་བ། མེད་པར་ཐལ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བའི་ཕྱིར། རྟགས་མ་གྲུབ་ཟེར་དགོངས་དག་ད་ཁོ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་ཡོད་དགོས། འགྲོ་མི་དགོས་ཟེར་དགོས་རེད་ཟེར། ཤེས་དེ། ཤེས་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་གྲུབ་སོང་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་མ་རེད། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་གྲུབ་སོང་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་རེད་ཟེར། གོ་སོང་། སྣང་བ་ཅིག་ཡོད་རེད་བ། ཆོས་ཅན་ག་རེ་བརྩི་ཡོད་རེད། ཆོས་ཅན་སྣང་བ་དེ་ཨ་རེད། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་ཡོད་དགོས། ཤེས་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་ཡོད་དགོས། འོ་ད་དེ་མི་དགོས། དེ་གནད་འགག་ཆེན་པོ་ཤེས་རྒྱུ་རེད་ད། ཡ་ད་དང་པོ་རྟགས་དེ་གཅིག་བཀོད་དེ་ཡ། ཡག་པོ་གཅིག་བཀོད་ད། ང་ཚོ་རྟགས་དེ་བཀོད་ཀྱི་ད། དེ་ནས་འོག་མ་ལ་གཞི་ནས་ཐང་འགྲོ་ཚུལ་འོག་ནས་གཞི་ནས་ཡོད་རེད་ཡ། ཤིང་མ་ཡིན་པའི་སྣང་བ་ཆོས་ཅན། ཤིང་གི་དང་པོ་རྩ་བའི་རྟགས་དེ་ཡིན་ད། ཤིང་གི་སྤྱི་ལུགས་དེ་ཇི་ལྟར་རྟག་པ་དེ་ཤིང་མ་ཡིན་པར་ལོག་པར་སྣང་བ་དེ་ནི་ཆོས་ཅན། བདེན་པའི་དོན་དུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཏུ་དེ་ལྟར་གང་དུ་མེད་ཞེས། རྟགས་དེ་རེད་བ། དེ་འདྲ་བོ་དེ་ཆོས་ཅན། སྣང་བ་དུམ་བུའི་སྟེང་དུ་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཡ་ད་ད་གིན་ཁ་ཐུག་ལག་ནས་བྱེད་ལ། སྣང་བ་དུམ་བུའི་སྟེང་དུ་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད་རེད་སོང་། འདོད་ན་ཟེར་དེ་རྟགས་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། འདོད་རེད་སོང་། འདོད་ན་ཡང་། ཡ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན་ཟེར། ཡ་དུམ་བུའི་སྟེང་དུ་མེད་པས་ཁྱབ་ཐལ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན་དུམ་བུའི་སྟེང་དུ་མེད་པས་ཁྱབ་ཐལ། འདོད་རེད་སོང་། འདོད་ན་ཡང་ཤེས་ཆོས་ཅན། དུམ་བུའི་སྟེང་དུ་མེད་པར་ཐལ། མེད་པར་ཐལ་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པའི་ཕྱིར། ཡ་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡོད་པར་ཐལ། ག་རེ་ཡོད། རྫས་གཅིག་ཏུ་ཡོད། རྫས་གཅིག་ཏུ་ཡོད། དེ་རེད་སོང་། ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་པར་ཐལ། འོ་རེད་སོང་། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་ཐལ་ཟེར། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་མ་ཁྱབ་ཐལ། མ་ཁྱབ་ན་ཟེར། སྣང་བ་ཆོས་ཅན་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཞེས་པའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན། མ་ཡིན། དེ་རེད། ཤིང་གི་སྤྱི་བློ་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་ཞིག་རེད་བ། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཞེས་པའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཡང་དག་མ་ཡིན་ཟེར། མ་ཡིན་ཟེར། ཨ་རེད། རྟགས་ཡང་དག་ཨ་རེད། ཡ། སྣང་བ་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཞེས་པའི་རྟགས་དེ་རྟགས་ཡང་དག་ཨ་རེད། དེ་རྟགས་ཡང་དག་མ་ཡིན་ཟེར་དགོངས་འདུག་ཀུ་ཅོ། རྟགས་ཡང་དག་མ་ཡིན་མ་ཟེར་ན་ཨ་ནི་རེད་མ་སོང་བ། ད་གིན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན་གསལ་བ་རང་མཚན་དུ་རྫས་གཅིག་མེད་པས་ཁྱབ་ཀྱི་ཡོད་ན། ད་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་ཐལ་ཟེར་གྱི་འདུག་ཨ་ནི། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་རོ། བྱས་ཙང་ངས་དེ་ཁ་ཐུག་ཐབས་ལམ་སུ་ཞིག་དེ་བཏང་དེ་རེད་གི་མ་རེད། དེ་ལ་སྣོན་པ་ག་རེ་བརྒྱབ་ཡོད་ཟེར་ན། འདི་ནུ་རྒྱག་དེ་རྒྱག་དགོངས་འདུག་འདི་ནུ་ག་རེ་རྒྱག་འདུག་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་རྟགས་བཀོད་མི་འདུག་བ། ཆི་འདྲ་བཀོད་འདུག་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བའི་ཟེར་ཡང་འདུག་དེ་ཟེར་ཡང་འདུག་འོ་དེ་ཏན་ཏན་རེད། དེ་སྣོན་པ་དེ་ཏན་ཏན་ཡིན་ས་རེད་གསུངས། ཨ་ལེ་ད་དེར་དོགས་པ་འདུག་ད། ཡིན་ན་ཡང་སྣོན་པ་རྒྱག་ཡ་དེ་འདྲ་རྒྱག་དགོས་མེད་འགྲོ་དྲན་དེར་གོ་སོང་། དེར་དོགས་པ་འདུག་ཡ་རེད་སོང་། རེད་སོང་། མ་གཏོགས་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན་དུམ་བུའི་སྟེང་དུ་མེད་པས་ཁྱབ་ཀྱི་མི་འདུག་བ། མ་རེད་མ་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་ཀྱི་མི་འདུག་བ། དེ་ཁྱབ་སོང་ན་དེ་ནི་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པ་དེ་རེད་སོང་། དེ་མེད་སོང་ན་དེ་ནི་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པ་དེ་རེད་སོང་། དེ་མེད་སོང་ན་ཤེས་ཆོས་ཅན། དུམ་བུའི་སྟེང་དུ་མེད་པ་དེ་རེད་སོང་ཟེར་ནི་དེ་རེད་མ་སོང་བ་དེ། རེད། རེད་བ། ད་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་མ་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་ཀྱི་མི་འདུག་བ། ཁྱབ་ཀྱི་མི་འདུག་བ། དེ་མ་ཁྱབ་ཟེར་དགོས་རེད་བ། ད་རྟགས་ག་རེ་བཀོད་དགོས་རེད་རྟགས་ལ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་ཟེར། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བའི་ཕྱིར་རོ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་ཐལ། ཁྱབ་ན་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་ཐལ། ད་གསུངས་དང་ལས་ཀྱང་། ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་ཐལ། མེད་པར་ཐལ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བའི་ཕྱིར། རྟགས་ག་རེ་མ་གྲུབ། ཆོས་ཅན་ག་རེ་རེད། ཤིང་དེ་ནི། ཤིང་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས། མི་དགོས་ཟེར་དགོས་རེད་ཟེར། ཤིང་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་མི་འགྲོ་བ་ག་ཟེར་ན། ཤིང་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་རེད། ཤིང་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་རེད་བ། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་བར་ཐལ། གསལ་བ་